རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་གོ་སྒྲིག་དང་སྙན་སྒྲོན་ཞུ་གི་ཡོད། ང་ལས་རིམ་གཙོ་སྐྱོང་བ་རྒྱལ་མཚན་ཆོས་གྲགས་ཡིན། ཐེངས་འདིའི་ཀུན་གླེང་གི་ལས་རིམ་ནང་ཐུགས་དམ་དང་འབྲེལ་བའི་སྐོར་ལ་ཡ་བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་བྱང་ཆུབ་སངས་རྒྱས་མཆོག་དང་ལྷན་དུ་བགྲོ་གླེང་ཞུ་གི་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས་རྒྱལ་མཚན་ལགས། སྤྱིར་བཏང་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཉམས་ལེན་པ་ཚོའི་ཁྲོད་ལ་ཡ་སྐུ་འདས་གྲོངས་སུ་གྱུར་པའི་རྗེས་ལ་ཡ། ཉི་མ་མང་པོའི་རིང་སྐུའི་གཟི་མདངས་མ་ཉམས་པ་དང་སྐུ་ལུས་ཀྱི་ལ་ཡ་དྲི་མ་མ་གོས་པ་ལ་སོགས་པ་མདོར་ན་མི་གསོན་པོ་ནང་བཞིན་གྱི་རྣམ་པའི་ཐོག་ལ་ཡ་ཉིན་གྲངས་མང་པོའི་རིང་ག་བཞུགས་སྲོལ་ཡོད་རེད། ཉེ་དུས་ཐུགས་དམ་བཞུགས་མཁན་གྱི་གནས་ཚུལ་གསར་ཤོས་ཁ་ཤས་ཅིག་ལུང་འདྲེན་ཞུས་པ་ཡིན་ན། འདི་ལོ་ཕྱི་ཟླ་2པའི་ཚེས་15ཉིན་ག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སངས་རྒྱས་པད་མ་མཆོག་དགུང་གྲངས་32ཀྱི་ཐོག་ལ་ཡ་དགོངས་པ་གཞན་དོན་དུ་གཤེགས་ནས་ཐུགས་དམ་ལ་བཞུགས་པའི་གནས་ཚུལ་ཡོངས་གྲགས་གནང་ཡོད་རེད། ད་ག་ནང་བཞིན་ཕྱི་ཟླ་2པའི་ནང་ལ་ཡ་དགའ་ལྡན་ཤར་རྩེ་གྲྭ་ཚང་ཉ་རི་ཁམས་ཚན་གྱི་བཀའ་འགྱུར་བླ་མ་དགེ་བཤེས་བློ་བཟང་ཆོས་འཕེལ་ཡང་མིན་ན་མཚན་གཞན་ལ་དགེ་བཤེས་སྟོབས་རྒྱལ་ལགས་དགུང་ལོ་113གྱི་ཐོག་ལ་ཡ་དགོངས་པ་རྫོགས་ནས་ཉིན་གྲངས་དགུའི་རིང་ག་ཐུགས་དམ་ལ་བཞུགས་པའི་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་དགའ་ལྡན་ཤར་རྩེ་ཕུ་ཁང་ཁམས་ཚན་གྱི་དགེ་བཤེས་ཡེ་ཤེས་ཐུབ་བསྟན་མཚན་གཞན་རྒན་ཨ་བརྟན་ལགས་དགུང་ལོ་87ཐོག་ལ་ཡ་དགོངས་པ་རྫོགས་ནས་ཉིན་གྲངས་28ཐུགས་དམ་ལ་བཞུགས་པའི་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཕྱི་ཟླ་དང་པོའི་ཚེས་25ཉིན་ག་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་མཆོག་དགུང་གྲངས་95ཐོག་ལ་ཡ་དགོངས་པ་གཞན་དོན་དུ་གཤེགས་ནས། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ལ་ཡ་སྐུའི་ཐུགས་དམ་ལ་བཞུགས་པའི་གནས་ཚུལ་བྱུང་ཡོད་རེད། བཙན་བྱོལ་གྱི་ནང་ལ་ཡ་སྐྱེས་བུ་དམ་པ་མང་པོ་ཅིག་ཐུགས་དམ་བཞུགས་མཁན་བྱུང་ཡོད་པའི་ཁྲོད་ནས། ཐུགས་དམ་ལ་བཞུགས་མཁན་རྒྱུན་རིང་ཤོས་དེ་ཕྱི་ལོ་2021ཕྱི་ཟླ་3པའི་ནང་ལ་ཡ་རྒྱུད་སྟོད་གྲྭ་ཚང་གི་སྔགས་རམས་པ་རྒན་དགེ་འདུན་ཚེ་རིང་ལགས་དགུང་ལོ་87ཐོག་ལ་ཡ་དགོངས་པ་རྫོགས་ནས་ཉིན་གྲངས་38ཐུགས་དམ་ལ་བཞུགས་པའི་གནས་ཚུལ་བྱུང་ཡོད་རེད། མཁན་རིན་པོ་ཆེ་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ཐུགས་དམ་དང་འབྲེལ་བའི་སྐོར་ལ་ཡ་མཁྱེན་རྒྱ་ཟབ་མོ་ཡོད་པ་མ་ཚད། ཉེ་དུས་དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཡ་སྐུ་ཞིང་ལ་གཤེགས་པའི་དགེ་བཤེས་ལགས་གཉིས་དགོངས་པ་རྫོགས་པ་དང་ཐུགས་དམ་ལ་བཞུགས་པའི་གནས་ཚུལ་གྱི་བརྒྱུད་རིམ་ཆ་ཚང་མཁྱེན་རྟོགས་ཡོད་པ་མ་ཟད། ད་ག་ནང་བཞིན་གྱི་ཚན་རིག་གིས་ཉིན་རེ་ཉིན་རེ་བརྟག་དཔྱད་གནང་པའི་སྐབས་ཀྱི་གནས་ཚུལ་ཚང་མ་མཁྱེན་རྟོགས་ཡོད་པའི་ཆ་ནས། དེ་རིང་ང་ཚོའི་ཀུན་གླེང་གི་ལེ་ཚན་ནང་ལ་ཡ། རྒྱ་ཆེའི་གཞི་རིམ་མང་ཚོགས་ཐུགས་དམ་སྐོར་ལ་ཡ་དེ་ཙམ་མཁྱེན་རྟོགས་མེད་མཁན་ཚོ་ལ་ཡ། ནང་པ་སངས་རྒྱས་པའི་ཆོས་གཞུང་ནང་ནས་ཐུགས་དམ་ཟེར་ན་ཐུགས་དམ་བཞུགས་པ་ཟེར་ན་ག་འདྲས་ཅིག་ལ་ཡ་འགྲེལ་བཤད་སྐྱོན་གྱི་ཡོད་མེད་དང་། ད་ག་ནང་བཞིན་ཐུགས་དམ་བཞུགས་མཁན་གྱི་གང་ཟག་དེ་ལ་ཡ་ཆ་རྐྱེན་དང་ཡོན་ཏན་ག་འདྲས་ཅིག་ཚང་པ་ཡིན་པ་ཡིན་ན་ཐུགས་དམ་ལ་བཞུགས་ཐུབ་ཀྱི་ཡོད་མེད་སྐོར་ལ་ཡ་འགྲེལ་བཤད་གནང་རོགས་གནང་། ཀུན་གླེང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ལ་ཡ་འཚམས་འདྲི་ཞུ་ཡ་དང་། ད་དེ་རིང་ཐུགས་དམ་དང་འབྲེལ་བའི་གནད་དོན་ཁག་ཅིག་བཀའ་མོལ་ཞུ་ཡ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་རྒྱལ་མཚན་ལགས་ཀྱིས་གསུངས་པ་ནང་བཞིན་ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཁྲོད་ལ་ད་ཅིག་ཐུགས་དམ་བཞུགས་མཁན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡང་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་སྔ་ལོ་ཆ་བཞག་པ་ཡིན་ན། དེ་ང་ཚོ་གདན་ས་ཆེན་པོ་དགའ་ལྡན་ལ་ཆ་བཞག་པ་ཡིན་ན། ད་ལྟ་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ནང་ལ་ཡང་རྒན་བློ་བཟང་ལགས་ད་ནམ་རྒྱུན་ནས་མཚམས་བསྙེན་སྒྲུབ་མང་པོ་བཞུགས་བསྡད་མཁན་ཅིག་རེད། ཐུགས་དམ་ཉི་མ་ཕལ་ཆེར་26ཙམ་བཞུགས་ཡོད་རེད། ད་ནང་བཞིན་དགེ་བཤེས་བློ་བཟང་ལགས། ད་ནང་བཞིན་དགེ་བཤེས་བསྟན་པ་ལགས་ཐུགས་དམ་ཉི་མ་21་22ཅིག་འདི་འདྲ་ཅིག་བཞུགས་གནང་ཡོད་རེད། ང་ཚོ་གྲྭ་ཚང་ལ་ཆ་བཞག་པ་ཡིན་ན། ད་ལྟ་ལོ་ཁ་ཤས་གོང་ལ་ཡ། དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་ཐབས་མཁས་ལགས་ཐུགས་དམ་ཉི་མ་ཁ་ཤས་ཅིག་བཞུགས་པ་རེད། ད་ནང་བཞིན་གྱི་འདིའི་སྔོན་ལ་ཡ་དགེ་བཤེས་བློ་བཟང་དབང་རྒྱལ་ལགས་ཐུགས་དམ་ཁ་ཤས་ཅིག་བཞུགས་པ་རེད། ད་ལོའི་ཆ་བཞག་པ་ཡིན་ན་ད་ལྟ་རྒྱལ་མཚན་ལགས་གསུངས་པ་ནང་བཞིན་ད་སྤྱི་ཟླ་2པ་འདིའི་ནང་ལ་ཡ། ད་ལྟ་དགེ་བཤེས་ཨ་བརྟན་ལགས་རེད། ད་ནང་བཞིན་གྱི་དེའི་རྗེས་སུ་ཨ་ནི་དགེ་བཤེས་བཀའ་འགྱུར་བླ་མ་དགེ་བཤེས་སྟོབས་རྒྱལ་ལགས་འདུག་བྱས་ཐུགས་དམ་བཞུགས་བྱས་གནས་ཚུལ་བྱུང་བསྡད་པ་རེད། ད་འདི་གའི་དེ་ད་གདན་ས་འདིའི་ཐོག་ལ་ཡང་ལོ་གཅིག་གཉིས་ནང་ལ་བྱུང་བའི་ད་གནས་ཚུལ་ཅིག་རེད། འདི་ཡིན་དུས་ད་ཐུགས་དམ་ཞུ་ཡ་དེ་རྩ་བའི་མང་པོ་ཅིག་ད་དེ་སྔ་ནས་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་དེ་སྔ་ང་རང་ཚོའི་བརྒྱུད་ལམ་ཁག་ནས་ཁ་ཐུག་ཁ་ཐུག་ད་ཅིག་བཤད་ཡ་དེ་ད་ལྟའི་དུས་ཚོད་ནང་བཞིན་ད་འཕྲུལ་ཆས་དང་བརྒྱུད་ལམ་མང་པོ་ཅིག་མེད་པ་ཡིན་དུས་ད་ག་ཚོད་ཅིག་སྤྱི་ཚོགས་ཐོག་ལ་ཡ་ཨ་ནི་ཞུ་གི་ཡོད་དམ་མེད་དེ་གནས་ཚུལ་ད་ག་ཚོད་ཅིག་ལམ་སང་ལམ་སང་ཤེས་རྟོགས་དུ་ཡོང་གི་ཡོད་མ་རེད། རྩ་བའི་ད་ཐུགས་དམ་ཞུ་མཁན་དེ་རིས་སུ་མ་ཆད་པའི་ཆོས་བརྒྱུད་ནང་ལོགས་ལ་ཡ་དེ་སྔ་ནས་ཡོང་བསྡད་ཡ་ཅིག་རེད། འདི་ཅིག་རེད། གཉིས་ལྡན་ནས་ད་ད་ལྟའི་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་གིས་ རླབས་ཆེན་གྱི་དགོངས་གཞིའི་འོག་ལ་ཡ་ཨ་ནི་ད་ལྟ་གདན་ས་ཁག་གི་ནང་ལ་ཡ་ཐུགས་དམ་ཉམས་ཞིབ་དང་འབྲེལ་བའི་ཚོགས་ཆུང་ཆེད་འཛུགས་བྱས། འདི་འདྲའི་ཐོག་ནས་ཐུགས་དམ་ག་བ་བཞུགས་པ་ཡིན་ན་ཁ་ཐུག་ཁ་ཐུག་དུས་ཚོད་ལ་ཤེས་བྱས་ཤིང་། ཁོ་རང་ཚོའི་ཐོག་ནས་ཐུགས་དམ་ཉམས་ཞིབ་གནང་ཡ་དང་། ཨ་ནི་དེའི་གནས་ཚུལ་གང་ཡིན་པ་དེ་ཨ་རི་དང་སོག་པོ་དང་ནང་བཞིན་གྱི་བཞུགས་སྒར་རྡ་རམ་ས་ཁུལ་ལ་ཡ་དུས་ཐོག་དུས་ཐོག་ལ་བཏང་ཡ་འདི་གས་དེ་ད་ད་ལྟའི་སྐབས་ལ་ཡ་གནས་ཚུལ་འདི་འདྲའི་ཅིག་འགྲོ་བསྡད་ཀྱི་ཡོད་པ་ཡིན་དུས། ད་འདི་འདྲའི་ཐོག་ནས་ང་རང་ཚོའི་སྤྱི་ཚོགས་ཁྲོད་ལ་ཡ་ཐུགས་དམ་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་འདུག་ཅེས་མི་མང་གི་མཁྱེན་རྟོགས་ཟེར་ན་ད་གནས་ཚུལ་གོ་ཐོས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟའི་ཐད་ཀར་གྱི་ད་བཀའ་འདྲི་དེ། ནང་པའི་གཞུང་ནས་ད་ཐུགས་དམ་གྱི་འགྲེལ་བཤད་འདྲ་བོ་དེ་ག་འདྲས་ཅིག་བྱེད་ཀྱི་ཡོད་མེད་འདིའི་སྐོར་དེ་ཡིན་དུས། ད་རྩ་བའི་ང་རང་ཚོ་ད་མི་འཆི་བའི་སྐབས་ལ་ཡ་ད་འཆི་རིམ་ཅིག་ས་ཆུ། ཆུ་མེ། མེ་རླུང་། རླུང་རྣམ་ཤེས་བྱས་བྱས་ནས་ད་ཕྱི་ཡི་འབྱུང་བ་ཐིམ་རིམ་འདི་གས་དེ་ཡོང་བསྡད་ཀྱི་ཡོད་རེད། ད་ཕྱི་ཡི་འབྱུང་བ་མར་ཐིམ་པའི་སྐབས་ལ་ཡ་ད་རླུང་རྣམ་ཤེས་ལ་ཐིམ་ཟེར་དུས། ད་འདིའི་སྐབས་ལ་ཡང་ང་རང་ཚོའི་ད་དབུགས་ཆད་པ་དེ། ཕྱི་དབུགས་ཆད་པ་དེ་ད་ནམ་རྒྱུན་ངོས་འཛིན་འདི་འདྲ་བྱེད་དགོས་ལ། ད་ཕྱི་ལུགས་སྨན་པའི་ཐོག་ནས་བཤད་པ་ཡིན་ན་སྐབས་དེ་ལ་ཡང་ད་ཤི་བ་རེད་ཅེས་བྱས་ནས། ཨ་ནི་ད་ཤི་བའི་ངོས་འཛིན་ནང་ཞུ་དགོས་རེད། ད་ནང་པའི་གཞུང་ནས་བཤད་པ་ཡིན་ན། རླུང་རྣམ་ཤེས་ལ་ཐིམ་པའི་སྐབས་ལ་ད་ཕྱི་དབུགས་ཆད་པ་རེད་དེ། འདིའི་སྐབས་ལ་ཡང་འཆི་བ་རེད་མ་གཏོགས་ཤི་བ་མ་རེད་ཅེས་བྱས་ནས་དབྱེ་བ་ཕྱེ་དགོས་རེད། ད་དུང་གཅིག་ད་ནང་གི་འབྱུང་བ་ཐིམ་ཡ་རེད། རྣམ་ཤེས་ཐིམ་རིམ་རིམ་པ་ཁ་ཤས་ཅིག་ཡོད་རེད། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་བསྡོགས་ནག་ལམ་པ། འཆི་བ་འོད་གསལ་བཅས་བྱས་ནས་ད་ནང་གི་འབྱུང་བ་དང་རྣམ་ཤེས་མར་རགས་པ་ནས་མར་ཕྲ་རུ་ཕྲ་རུ་མར་ཐིམ་ཡག་གི་རིམ་པ་གཅིག་བྱས་བྱས་ནས། མཐའ་མ་དེ་ད་འཆི་བ་འོད་གསལ་བྱས་བྱས་ནས། ད་རྣམ་ཤེས་ཕྲ་ཤོས་འདྲ་བོ་དེ་རེད། ད་གཞིའི་སྐབས་ཀྱི་གཞི་དུས་སྐབས་ཀྱི་ད་རྣམ་ཤེས་ཕྲ་ཤོས་འདྲ་བོ་དེ་འཆི་བ་འོད་གསལ་བྱས་བྱས་ནས་འདི་འདྲ་ཅིག་གསུང་དགོས་པ་རེད། ད་སྤྱིར་བཏང་མི་ཕལ་པ་ཡིན་ན་ཡང་ད་ནམ་རྒྱུན་ང་རང་ཚོ་གློ་བུར་དུ་ཅིག་བརྡབ་སྐྱོན་བྱུང་བ་ལ་སོགས་པ་ཅིག་འདི་འདྲའི་གི་མེད་པ་ཅིག་སྤྱི་ཡོངས་ཀྱི་མར་འཆི་འགྲོ་མཁན་ཅིག་ཡིན་པ་ཡིན་ན་ཡང་། ད་འཆི་བ་འོད་གསལ་ལ་ཡང་རྣམ་ཤེས་དེ་མང་ཆེ་བ་ད་ནི་ཉི་མ་གསུམ་ཙམ་ཅིག་རྣམ་ཤེས་དེ་ལ་ཡང་གནས་ཀྱི་ཡོད་པ་དང་། དེའི་སྐབས་ལ་ཡང་ད་འཆི་བའི་རིམ་པ་མངོན་དུ་གྱུར་བ་རེད་མ་གཏོགས་ཤི་བ་མ་ཡིན་པ་ཅིག་གསུང་གི་ཡོད་རེད། འདི་ཡིན་དུས་ང་རང་ཚོ་ཐུགས་སྣང་གནང་དགོས་ཡ་གཅིག་ལ་ཡ། མི་འཆི་བ་དང་ལམ་སང་ད་ཕྱི་དབུགས་ཆད་པ་དང་ལམ་སང་ང་ཚོ་ཕུང་པོ་མེ་སྲེག་བྱེད་ཡ་འདི་གས་དེ་ཏོག་ཙམ་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད། འདི་ཡིན་དུས་ཙང་ལ་ཡ་ད་འདིའི་སྐབས་ལ་ཡ་སྤྱིར་བཏང་གི་མི་གཅིག་ཡིན་ན་ཁོ་ཐུགས་དམ་བཞུགས་ཚེ་ཐ་སྙད་གས་བྱེད་ཀྱི་མ་རེད་དེ། ཡིན་ན་ཡང་སྐབས་དེ་ལ་ཡ་རྣམ་ཤེས་གནས་བསྡད་ཡོད་རེད། ཉི་མ་གཉིས་ཙམ་གསུམ་ཙམ་འདི་འདྲ་ཅིག་ད་མང་ཆེ་བ་གནས་དགོས་པའི་གསུང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་རྣམ་ཤེས་གནས་པའི་རིང་དེ་ལ་ཡ་ང་ཚོ་ཕུང་པོ་མེ་སྲེག་བཏང་པ་ལ་སོགས་པ་འདི་གས་དེ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་ཡིན་དུས་ཙང་འདི་གས་དེ་ད་མང་ཚོགས་ཀྱིས་ཐུགས་སྣང་གནང་དགོས་ཡ་ཅིག་རེད། ད་དེ་ནས་འཆི་བ་འོད་གསལ་ལ་ཡ་རྣམ་ཤེས་གནས་པའི་རིང་དེ་ལ་ཡ་ཨ་ནི་ནམ་རྒྱུན་ནས་སྒོམ་ཉམས་ལེན་གྱི་འདི་འདྲས་ཀྱི་ད་ཅིག་ཉམས་བཞེས་གནང་བསྡད་མཁན་དང་། ཉམས་བཞེས་གནང་བ་ཙམ་དུ་མ་ཟད་པའི་ད་ཉམས་བཞེས་ཀྱི་གནས་ཚད་ཡ་མཐོ་བོ་ཡོད་བསྡད་མཁན་ད་འདི་འདྲའི་རིགས་ལ་ཡ་ཨ་ནི་གཞིའི་འཆི་བ་འོད་གསལ་འདི་གི་ཨ་ནི་ཡུལ་སྟོང་པ་ཉིད་རྟོགས་ནས་འདི་ལམ་གྱི་ངོ་བོ་ལ་ཡ་སྐྱེས་ནས་ཨ་ནི་འདིའི་ངང་ལ་ཡ་ད་ཅིག་ཡུན་རིང་པོ་གནས་བསྡད་ཡ་རོ་ཅིག་འདི་འདྲ་ཅིག་གསུང་གི་ཡོད་རེད་ལ། འདི་གཞུང་ལུགས་ནས་གསུངས་པ་ནང་བཞིན་གྱི་དོན་དག་ད་ག་རང་ཅིག་ར་འཕྲོད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ཐུགས་དམ་ཐུགས་དམ་ཟེར་ཡ་དེ་གཙོ་བོ་འདྲ་བོ་དེ་གཞིའི་འཆི་བ་འོད་གསལ་དེ་མངོན་དུ་གྱུར་ནས་དེའི་གི་ལམ། དེའི་གི་ཡུལ་སྟོང་པ་ཉིད་རྟོགས་ནས་ལམ་གྱི་ངོ་བོ་ལ་སྐྱེས་ནས་ད་དེ་པའི་ཡུན་རིང་པོ་རེ་ཅིག་མཉམ་པ་དེའི་ངང་ལ་གནས་བསྡད་ཡ་དེ་འདྲའི་ཅིག་སྐབས་ཅིག་ལ་ད་ཐུགས་དམ་བྱས་བྱས་ནས་གསུངས་བསྡད་པ་དེ་ཡང་ད་གཙོ་བོ་སྔགས་ཀྱི་གཞུང་ནས། གཙོ་བོ་ད་ནི་སྔགས་བླ་མེད་གཞུང་ནས་ད་འཆི་བ་ཆོས་སྐུའི་ལམ་ཁྱེར་ཟེར་གསུང་ཡ་ད་དེ་དང་འབྲེལ་ནས་གཙོ་བོ་དེ་འདྲ་རེ་ཅིག་གསུངས་བསྡད་ཀྱི་ཡོད་རེད། དེ་ཡང་ད་ཅིག་རྣམ་ཤེས་དེ་ལ་གནས་པ་ཙམ་གྱིས་ཐུགས་དམ་ཟེར་གྱི་མ་རེད། སྤྱིར་བཏང་རྣམ་ཤེས་དེ་ལ་ཡ་ཉིན་གྲངས་ཁ་ཤས་གནས་པ་དེ་མི་ཕལ་པ་འདི་འདྲ་ལ་ཡོང་བསྡད་ཀྱི་ཡོད་རེད། དེ་ལ་ཡ་ཐུགས་དམ་ཡིན་པའི་ངེས་པ་ཡོད་མ་རེད། ད་གཙོ་བོ་འདྲ་དེ་ང་ཚོ་གསོན་པོའི་སྐབས་ལ་ཡ་ཉམས་ལེན་གྱི་གནས་ཚད་མཐོ་པོ་ཡོད་པ། ལྷག་པར་དུ་ཡང་སྔགས་གཞུང་ནས་བཤད་པའི་ད་སྐུ་གསུམ་ལམ་ཁྱེར་གྱི་གནད་འདི་གས་ཀྱི་ད་ཉམས་ལེན་གནས་ཚད་མཐོ་པོ་ཡོད་པ། སྦྱངས་པ་ཡོད་པ། འདི་འདྲའི་གཅིག་གི་གང་ཟག་གཅིག་ཨ་ནི་འཆི་བའི་སྐབས་ལ་འཆི་བ་འོད་གསལ་མངོན་དུ་གྱུར་ཡོང་དུས་དེའི་གི་ཨ་ནི་སོ་སོ་གསོན་པོའི་སྐབས་ལ་ཉམས་ལེན་གནང་བཞག་པ་དེ་དང་སྦྱར་བྱས་བྱས་ནས་ད་འོད་གསལ་མ་བུ་འཕྲད་པ་གསུང་གི་ཡོད་རེད། འདི་འདྲའི་གཅིག་ངང་ནས་ད་ཐུགས་དམ་ཞུ་ཡ་གཅིག་གསུངས་བསྡད་ཀྱི་ཡོད། ད་ཐུགས་དམ་གྱི་གཙོ་བོ་འདྲ་བོ་དེ་གཞིའི་འཆི་བ་འོད་གསལ་དེ་གི་ཡུལ་སྟོང་པ་ཉིད་རྟོགས་ནས་དེ་ལམ་གྱི་ངོ་བོ་ལ་སྐྱེས་ནས་ད་དེའི་ངང་ལ་ཡང་ཡུན་རིང་པོ་གནས་བསྡད་པའི་སྐབས་ཅིག་ལ་ད་ཐུགས་དམ་ཞུ་ཟེར་ཐ་སྙད་གཙོ་བོ་འདྲ་བོ་འདི་འདྲ་ཅིག་གསུངས་བསྡད་ཀྱི་ཡོད་རེད། ད་གོང་ལ་མཁན་རིན་པོ་ཆེ་གིས་གསུངས་པ་གཞིར་བཞག་བྱས་པ་ཡིན་པ་ཡིན་ན། ཐུགས་དམ་ཞུ་མཁན་དེ་གང་ཟག་འདི་ཐུགས་དམ་ཞུ་ཡ་ལ་ཡང་ནམ་རྒྱུན་དུ་ནང་ཆོས་ཀྱི་ཉམས་ལེན་ཚད་མཐོན་པོ་ཡོད་པ་དང་། ལྷག་པར་དུ་གསང་སྔགས་དང་འབྲེལ་བའི་ཐོག་ལ་ཉམས་ལེན་གནང་མཁན་ཅིག་ཡིན་པ་མ་ཟད། ཁོ་རང་དུས་རྒྱུན་དུ་ད་ཉམས་ལེན་གནང་པ་དེ་འཆི་བའི་སྐབས་ལ་ཡང་དངོས་སུ་རང་རྒྱུད་ལ་ཡང་མྱོང་ཐུབ་མཁན། ལག་ལེན་བསྟར་ཐུབ་མཁན་ཅིག་ཡིན་དགོས་ཀྱི་ཡོད་པ་དང་། ཐུགས་དམ་བཞུགས་དུས་ཙང་ནས། ཐུགས་དམ་བཞུགས་པ་ཟེར་དུས་ཙང་ནས། ད་ནམ་རྒྱུན་ག་ཚོད་རེད། ད་སོ་སོ་གི་ཉམས་ལེན་གནང་བཞག་པ་འདི་དངོས་སུ་ལག་ལེན་བསྟར་ཐུབ་པ་གང་ཞིག་ལ་ཡ་ཐུགས་དམ་བཞུགས་དུས། ད་ཕྱིའི་དབང་པོ་རགས་པ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་ཕར་འགག་པ་དང་ཕྱིའི་དབུགས་དེ་གི་ཕར་ཆད་པ་ཡིན་པ་ཡིན་ནའི་ནང་རྣམ་ཤེས་ཕྲ་མོ་དེ་ཨ་ནི་སྟོང་པ་ཉིད་ལ་མཉམ་པར་བཞག་པའི་དུས་ཡུན་དེ་ལ་ཡ་ཨ་ནི་ཐུགས་དམ་ཟེར་གྱི་ཡོད་རེད་པས་ལགས། ལགས་རེད། ད་རང་རེད། ལགས་རེད། ད་དེ་འདྲ་རེད་ཅིག་རེད་ལགས། ལགས་སེ། ཨ་ནི་མཁན་རིན་པོ་ཆེ་ད་ལྟ་དྲི་བ་གཉིས་པ་དེ་ཞུ་ཡ་ལ་ཡ། སྤྱིར་ན་ཐུགས་དམ་བཞུགས་པ་ཡིན་ན་དགེ་མཚན་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། ཐུགས་དམ་བཞུགས་དགོས་པའི་རྒྱུ་མཚན་ག་རེ་ཡིན་ན་དེའི་ཐོག་ལ་ཅིག་གསུང་རོགས་གནང་། ཤེས་པ་ཕྲ་མོ་དེ་ང་ཚོས་གསོན་པོའི་སྐབས་ལ་སྦྱོང་བརྡར་བྱས་བྱས་ནས་དངོས་སུ་མངོན་དུ་གྱུར་དགོས་པ་མ་རེད་དེ། དེ་དང་ཆ་འདྲ་བ་ཅིག་ད་ཉམས་བཞེས་འདུག་སེ་གནང་དགོས་རེད། ད་འཆི་བའི་སྐབས་ལ་ཤེས་པ་ཕྲ་མོ་དེ་དངོས་སུ་རང་ང་ཚོ་མངོན་དུ་གྱུར་ཐུབ་དགོས་རེད། གྱུར་ཐུབ་པ་དེ་ད་ང་རང་ཚོའི་རྩ་བའི་ཤེས་པ་ཕྲ་མོ་དེ་མངོན་དུ་གྱུར་ཡ་དེ་ང་རང་ཚོའི་ད་སྤྱི་བཏང་གི་མི་དཀྱུས་མ་ལ་ད་ཅིག་འཆི་བའི་སྐབས་ལ་ཡ་ད་རུང་མངོན་དུ་གྱུར་དགོས་པ་རེད། གྱུར་དགོས་པ་དེ་ང་ཚོའི་འཆི་སེམས་ཕྲ་མོ་དེ་ཡུལ་སྟོང་པ་ཉིད་ཅིག་རྟོགས་པའི་ལམ་གྱི་ངོ་བོ་ལ་གྱུར་ཡ་དང་། ཅིག་དེའི་ངང་ལ་གནས་ཡ་དེ་མི་སྤྱི་བཏང་གི་ད་རྒྱུན་ལྡན་གྱི་གསོན་པོའི་སྐབས་ལ་ཉམས་ལེན་མེད་དེ་ངེས་ཅིག་ཁག་པོ་རེད་བ། ཡོང་ཐུབ་ཡ་ཁག་པོ་རེད། ཡོང་ཡ་ཅིག་ཡོང་མི་སྲིད་པའི་བཟོ་འདྲ་ཅིག་རེད་བ། བྱས་ཙང་འདི་ཡིན་དུས་ཙང་ད་འཆི་བའི་སྐབས་ལ་ཡ་རྒྱུན་ལྡན་གྱི་ཉམས་ལེན་ཡོད་དེ་ངེས་ཚོ་ཡིན་ན་འདི་ལམ་གྱི་ངོ་བོ་ལ་སྐྱེས་བྱས་ཕྱིན་ད་ཡུན་རིང་པོ་གནས་བསྡད་དུས་ཙང་ད་ཅིག་ལམ་གྱི་ཅིག་རྟོགས་པ་འདི་གས་དེ་ཅིག་བདེ་བླག་ཏུ་ཟེར་ན་ད་གང་ལྟར་རྟོགས་པ་གོང་འཕེལ་དུ་འགྲོ་ཡ་དང་རྟོགས་པ་མངོན་དུ་འགྱུར་ཡ་དང་འདི་གས་ལ་ཡ་ད་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ད་ཐུགས་དམ་གྱི་དགེ་མཚན་གཅིག་དེ་འདི་ཆགས་བསྡད་ཀྱི་ཡོད་རེད་ལགས། ད་མཁན་རིན་པོ་ཆེ་ཆ་བཞག་པ་ཡིན་ན་ཉེ་ཆར་ཤར་རྩེ་གྲྭ་ཚང་ལ་ཡ་ད་སྐུ་ཞིང་ལ་གཤེགས་གཉིས་མཁན་བཀའ་འགྱུར་བླ་མ་དགེ་བཤེས་བློ་བཟང་ཆོས་འཕེལ་དང་ད་ག་ནང་བཞིན་གྱི་དགེ་བཤེས་ལགས་གཉིས་སྐུ་འདས་གྲོངས་སུ་གྱུར་པའི་སྐབས་ལ་ཡ་སྔ་ཕྱིའི་གནས་ཚུལ་ཆ་ཚང་ལ་ཡ་ཐུགས་རྒྱུས་ཡོད་པ་མ་ཟད། ད་ག་ནང་བཞིན་ཚན་རིག་པས་བརྟག་དཔྱད་གནང་པའི་ནང་ལ་ཡ་ཆ་ཚང་ཨ་ནི་ཐུགས་རྒྱུས་ཡོད་པའི་ཆ་ནས་ད་ཚན་རིག་པ་ཚོས་ཨ་ནི་དགེ་བཤེས་ལགས་ཐུགས་དམ་བཞུགས་པའི་སྐབས་ལ་ཡ་ཉམས་ཞིབ་གནང་པའི་གྲུབ་དོན་ལ་ཡ་ཁོ་རང་ཚོ་ལ་ཡ་གནས་ཚུལ་ཡ་མཚན་པ་ཁ་ཤས་བྱུང་ཡོད་རེད་བྱས་ནས། དེ་སྔོན་ཨ་ནི་མཁན་རིན་པོ་ཆེ་མཆོག་གིས་ཨ་ནི་འདུག་སེ་གསུངས་གནང་སོང་། དེ་རྒྱ་ཆེ་མང་ཚོགས་ཚོ་ལ་ཡང་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ལགས་རེད། རྩ་བའི་ད་ང་ཚོ་དེ་དགའ་ལྡན་ལ་ཡིན་ན་དགའ་ལྡན་བྱང་རྩེ་གི་ད་ལྟ་དགེ་བཤེས་བློ་གྲོས་བཟང་པོ་ལགས་རེད། ང་ཚོ་ཤར་རྩེ་གི་ད་ལྟ་སློབ་གཉེར་བ་དཀོན་མཆོག་བསྟན་འཛིན་རེད། ད་ནང་བཞིན་འབྲས་སྤུངས་ནས་ཁོ་རང་ཚོ་ད་ལྟ་ཐུགས་དམ་ཉམས་བཞེས་དེ་ནང་བཞིན་གདན་ས་སེ་ར་ལ་ཡོད་རེད། དེ་ཁོ་རང་ཚོས་ད་ལྟ་ཐུགས་དམ་ཉམས་བཞེས་གནང་བྱས་བྱས་ནས་ཉིན་རེ་ཉིན་རེ་གནང་བྱས་ཁ་སང་རྒན་ཨ་བརྟན་གཤེགས་མཁན་རེད། ཨ་ནི་རྒན་དགེ་བཤེས་ད་ལྟ་སྟོབས་རྒྱལ་ལགས་གཤེགས་མཁན་སྐབས་ལ་ད་ཉི་མ་གསུམ་པ་ཚོ་ནི་ད་ལྟ་དགེ་བཤེས་ལགས་ཡིན་ན་ཉི་མ་བཞི་པ་ཚོ་ནི་རེད། རྒན་ཨ་བརྟན་གཤེགས་མཁན་ནི་ཉི་མ་བརྒྱད་པ་ཚོ་ནི་ཐུགས་དམ་ཉམས་བཞེས་གནང་ཡ་དེ་འདི་གའི་འདུག་གནང་བ་རེད། ངའི་གི་ད་འདི་ཚོའི་ཐོག་ལ་ཡ་ང་ཚོ་འདི་ཐུགས་དམ་ཉམས་བཞེས་ཀྱི་ཚོགས་པ་འདུག་སེ་ཡོད་པ་ཡིན་དུས་ཨ་ནི་ཁོ་རང་ཚོའི་ཉམས་བཞེས་གནང་ཡ་ཐོག་ལ་ཡ་ཨ་ནི་རྣམ་པ་ཚོས་གུ་ཡངས་པོ་བྱས་བྱས་ནས་འདི་ཚོ་ལ་ཡ་ཡང་ཅིག་བུ་སུ་དོག་པོ་བྱས་བྱས་ནས་བརྟག་དཔྱད་ཞིབ་འཇུག་བྱེད་མ་བཅུག་ཡ་ལ་འདི་གའི་དེ་མེད་པ་བྱས་བྱས་ད་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ཅིག་ཆགས་བསྡད་ཡོད་ལ། ད་ང་རང་ཚོ་ཚན་རིག་པའི་ཐོག་ནས་ཡང་འདི་ཚོའི་ཐོག་ལ་ཡ་འགྲེལ་བཤད་བྱེད་སྟངས་གསར་བ་ཅིག་བྱུང་པ་ཡིན་ན་ང་རང་ཚོ་ནང་ཆོས་པའི་ཅིག་གཟི་བརྗིད་ཆེ་རུ་འགྲོ་ཡ་ཅིག་དང་ནང་ཆོས་ལ་ཕན་ཐོགས་ཡ་ཅིག་འདི་འདྲའི་གི་ད་རླབས་ཆེན་གྱི་ལས་གཞི་ཅིག་ཡིན་དུས་འདི་ཚོའི་ཐོག་ལ་ཡ་གུ་ཡངས་དུ་བྱས་བྱས་ནས་ངེས་པར་དུ་ཨ་ནི་མཐུན་འགྱུར་གནང་དགོས་རེད་ཟེར་ངས་ཞུས་པ་ཡིན་ལ། ཨ་ནི་ཁུངས་སོ་སོའི་འབྲེལ་ཡོད་ཐོག་ནས་འདི་གའི་དེ་ཞེ་དྲག་གི་ལྷུག་ཡངས་པོ་བྱས་བྱས་ནས་འདུག་སེ་བརྟག་དཔྱད་ཉིན་རེ་བཞིན་དུ་ད་ཐེངས་གཉིས་གཉིས་འདུག་སེ་བརྟག་དཔྱད་བྱས་པ་རེད། བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཁོ་རང་ཚོའི་བརྟག་དཔྱད་དེ་ཡང་སྒྲིག་འཛུགས་ཐོག་ནས་ཡིན་དུས། གཅིག་གཅིག་གཉིས་གཉིས་ཀྱི་ཡང་གཅིག་གནས་སྟངས་འདི་གའི་དེ་མང་འགྲེལ་བཤད་བྱེད་ཆོག་གི་མི་འདུག་ཨ་ནི་ཁུངས་སོ་སོ་ལ་ཕར་བཏང་བྱས་བྱས་ནས་འདི་རེད་ཤག་འདི་ནས་ད་འདི་ད་ལྟ་སྐབས་ལ་ཡ་ད་ལྟ་རྒྱ་གར་སྦེང་ལོར་ནས་ད་སྨན་པ་རེད། ཚན་རིག་པ་རེད། ནམ་རྒྱུན་ནས་ཕུང་པོའི་ཐོག་ལ་ཞིབ་འཇུག་བྱེད་མཁན་འདི་འདྲའི་གི་སྨན་པ་གཅིག་ཕེབས་ཡོད་རེད། ད་ནང་བཞིན་གྱི་ཧུབ་ལི་གྲོང་ཁྱེར་ནས་ཡང་ཚན་རིག་པ་དང་སྨན་པ་ཞིག་ནམ་རྒྱུན་ནས་ཕུང་པོའི་ཐོག་ལ་བརྟག་དཔྱད་བྱེད། ཁོ་རང་གཅིག་ད་ཕུང་པོའི་ཐོག་ལ་བརྟག་དཔྱད་བྱས་ནས་ལོ་25ཙམ་འགྲོ་གི་ཡོད་ཟེར་གྱི་འདུག་བྱས་ཙང་ཁོ་རང་ཚོས་མ་ཡིན་མཇལ་བའི་སྐབས་ལ་ཡ། ད་གནས་ཚུལ་སྤྱི་བཏང་ད་ཁོ་རང་ཚོ་ཕུང་པོའི་ཐོག་ལ་ཉམས་ཞིབ་བྱས་ནས་ལོ་མང་པོ་འགྲོ་གི་ཡོད་པ་ཡིན་དུས་གནས་ཚུལ་མང་པོ་ཅིག་མཁྱེན་གྱི་འདུག་ད་ཡིན་ནའང་ཁོ་རང་ཚོའི་ནམ་རྒྱུན་གྱི་ཕུང་པོའི་ཐོག་ལ་བརྟག་དཔྱད་བྱས་པ་དང་མ་འདྲ་བ་ད་གནས་ཚུལ་ཁ་ཤས་ཅིག་ཁོ་རང་ཚོ་ཡ་མཚན་པོ་རུ་འདི་བྱས་འདུག་ད་ཕྱོགས་གཅིག་ནས་དགོངས་པ་རྫོགས་ནས་ཉིན་གྲངས་མང་པོ་འདི་འདྲའི་ཕྱིན་པ་ཡིན་ན་ད་སྐུ་ཕུང་ལ་དྲི་མ་ཁ་ཡ་ཁྱོན་ནས་མེད་པ་དེ་ད་དེ་ཡ་མཚན་པོ་ཅིག་རེད། ཁོ་རང་ཚོས་ད་ལྟ་བརྟག་དཔྱད་བྱས་པའི་ཕུང་པོའི་ནང་ལ་ད་ལོ་ཉི་ཤུ་རྩ་གྲངས་རིང་བརྟག་དཔྱད་བྱས་པའི་ནང་ལ་འདི་འདྲའི་ད་ཧ་ལམ་མཐོང་མ་མྱོང་བ་འདྲ་ཅིག་ཡིན། ད་གང་ལྟར་ཉི་མ་གསུམ་ཙམ་བཞི་ཙམ་འགྲོ་བ་ཡིན་ན་ལམ་སང་ཕུང་པོ་སྦོས་ཡོང་ཡ་འདྲ་བོ། ཕུང་པོ་ལ་ད་ལྟ་ཆུར་དབང་འདི་འདྲའི་དོན་ཡོང་ཡ་འདྲ་བོ། དྲི་མ་ཁ་ཡ་འདྲ་བོ། ད་གྲང་གློག་ནང་མ་བཅུག་པ་ན་དྲི་མ་ཁ་ཡ་འདྲ་བོ་འདི་འདྲ་ཅིག་མ་གཏོགས་འདི་འདྲའི་གནས་ཐུབ་ཡ་ཡོད་མ་རེད། ད་འདི་ཡ་མཚན་པོ་ཅིག་རེད། ད་ནང་བཞིན་གྱི་ད་ལྟ་དགེ་བའི་བཤེས་གཉེན་ཆེན་པོ་རྒན་སྟོབས་རྒྱལ་ལགས་དབུ་སྐྲ་ད་ཅིག་སྐུ་ད་ག་ད་ཕ་གི་སྐུ་གཤེགས་པ་ནས་བྱས་བྱས་ནས་རྗེས་མ་ཐུགས་དམ་བཞུགས་པའི་ད་ཉི་མ་བརྒྱད་པ་དེ་རེད། བརྟག་དཔྱད་བྱེད་ཡ་དེ་དེ་དུས་དབུ་སྐྲ་རིང་དུ་འདུག་སེ་འགྲོ་ཤག་ད་དེ་ཡ་མཚན་པོ་ཞེ་པོ་ཅིག་རེད། སྤྱིར་བཏང་མི་ཤི་ཚར་སོང་ན་དབུ་སྐྲ་རིང་དུ་འགྲོ་ཡ་དེ་རྩ་བ་ནས་ཡོད་མ་རེད་ཟེར། ད་ང་ཚོ་དཔེ་ཆ་ནང་ཡིན་ན་ འདི་རེད་འགྲོ་ཡ་ཡོད་པ་དང་། ད་ལྟ་རྗེ་རིན་པོ་ཆེ་སྐུ་དམར་གདུང་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་སྐུ་དམར་གདུང་འདི་གས་དེ་དབུ་སྐྲ་རིང་དུ་ཕྱིན་པ་མ་ཟད་དབུ་སྐྲ་རིང་པོ་མར་ཆགས་ནས་ས་མའི་ཞབས་མཐིལ་ལ་ཡང་མར་སླེབས་བྱས་ནས་ཞབས་མཐིལ་ནས་ཡར་འདུག་ཅེས་ལོག་པའི་ད་འདུག་ཅེས་འདི་གས་དེ་དངོས་སུ་རང་མཇལ་བའི་ལོ་རྒྱུས་ཡོད་རེད། བྱས་ཙང་འདི་གས་དེ་ད་རྩ་བའི་ཚན་རིག་རེད། སྨན་པའི་ཐོག་ནས་ནམ་རྒྱུན་ཕུང་པོའི་གི་ཅིག་འཆི་བའི་ངོ་བོ་དང་འཆི་བའི་སྐབས་ལ་ཅིག་འབྱུང་བ་འགྱུར་བ་འགྲོ་སྟངས་དང་འདི་གས་དེ་འགྲེལ་བཤད་ག་ལ་གང་འཚམ་ཡོད་རེད་དེ། འདི་མི་དཀྱུས་མའི་གི་ནམ་རྒྱུན་འཆི་རིམ་དེ་རེད། ད་ཅིག་ཐུགས་དམ་བཞུགས་མཁན་དམིགས་བསལ་འདི་གའི་རིགས་དེ་ད་ལྟ་ང་ཚོ་གཞི་ནས་ཡང་དོ་སྣང་གསར་པ་བྱེད་དགོས་ཡ་དང་། འདི་ཚོའི་ཐོག་ལ་ཞིབ་འཇུག་གསར་པ་བྱེད་དགོས་ཡ་ཅིག་རེད་ཤག་འདི་ཡང་ནམ་རྒྱུན་ང་ཚོའི་གི་ཅིག་གནས་སྟངས་ཅིག་མི་དཀྱུས་མའི་གནས་སྟངས་དང་དཔེ་མི་འདྲ་ཅིག་རེད་ཤག་ཟེར། ད་འདི་ཁོང་ཚོ་ཡ་མཚན་པ་ར་ཞེ་དྲག་བྱེད་བསྡད་འདུག་ལགས། ལགས་སོ། མཁན་རིན་པོ་ཆེ། ད་ང་ཚོ་དེ་དུས་ཚོད་མང་པོ་མི་འགྲོ། ཨ་ནི་མཁན་རིན་པོ་ཆེ་གི་དྲི་བ་གཤམ་མ་དེ་ལ་ཡར་འགྲོ་གི་ཡིན། ད་སྤྱིར་བཏང་བྱས་ན་ང་ཚོ་སྐྱེས་བུ་དམ་པ་ཚོ་ཐུགས་དམ་ལ་བཞུགས་པ་དང་ཨ་ནི་ནམ་ཞིག་ཉམས་བཞེས་གནང་སྟངས་འཆི་བའི་རིམ་པ་དེ་ཚོ་སྒོམ་སྟངས་དེ་གོང་ལ་ཡར་མཁན་རིན་པོ་ཆེ་གིས་ཟབ་རྒྱས་ངོ་སྤྲོད་གནང་གནང་སོང་། ད་ནང་བཞིན་ང་ཚོ་མི་ཕལ་པ་ཅིག་ད་འདས་གྲོངས་སུ་མ་གྲོངས་གོང་དང་ཨ་ནི་འདས་གྲོངས་ཕྱིན་པའི་སྐབས་ལ་ཡར་ཀུན་སློང་འཁྱེར་སྟངས་དང་གྲ་སྒྲིག་བྱེད་སྟངས་དེའི་ཐོག་ལ་ཡར་ཨ་ནི་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་སོ། ད་འདི་ཡང་གནད་འགག་ཆེན་པོ་ཅིག་རེད། ད་ང་རང་ཚོ་ཐུགས་དམ་ཟེར་ཡ་དེ་མི་ཚང་མ་ཡོང་ཡ་ཅིག་མ་རེད་བ། ད་འཆི་བའི་རིམ་པ་དེ་ང་རང་ཚོ་ད་མི་ཚང་མ་ཡོང་ཡ་ཅིག་རེད་བ། ལམ་ཁ་འདིའི་སྒང་ལ་མ་འགྲོ་བ་བསྡད་ས་ཡོད་མ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་འཆི་བའི་སྐབས་ལ་ཡ་ད་ཅིག་བསམ་བློ་བཏང་ཕྱོགས་འདི་གའི་དེ་ད་མ་ནོར་བ་ཅིག་དང་། ཆོས་ཀྱི་ཉམས་ལེན་དང་འབྲེལ་བ། ཆོས་ཀྱི་ད་གང་ལྟར་ཀུན་སློང་བསམ་བློ་དང་འབྲེལ་བ་ཅིག་ད་འདི་ཞེ་པོ་གལ་ཆེན་པོ་རེད། འདི་ཡིན་དུས་ཙང་ད་གཙོ་བོ་འདྲ་བོ་དེ་ང་རང་ཚོ་མི་ཚེ་གསོན་པོའི་སྐབས་ལ་ཡ་ད་སོ་སོའི་མི་ཚེ་དོན་དང་ལྡན་པ་ཡོང་ཡ་ཅིག་གང་ལྟར་མི་ཚེ་ཆོས་དང་ཅིག་པའི་ཆོས་ཕྱོགས་ཀྱི་ཉམས་ལེན་ག་ལ་གང་འཚམ་ཡོད་ཐུབ་ཡ་ཅིག་ད་འདི་གཞི་རྩ་གཅིག་རེད། གཞི་རྩ་གཅིག་རེད། ཅིག་འདས་གྲོངས་མ་འཆི་འགྲོ་མཁན་སོ་སོའི་ཡིན་ན་ཡང་ཆོས་ཕྱོགས་ཀྱི་ཉམས་ལེན་ཐོག་ལ་ཡ་ད་གང་ལྟར་སྤྱན་རས་གཟིགས་སྒོམ་གྱི་ཡོད་ན། སྤྱི་ནོར་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ད་སོ་སོའི་བླ་མ་སྒོམ་གྱི་ཡོད་པ་ཡིན་ན། དེ་ལ་སོགས་པ་ད་ཅིག་བླ་མ་དང་ཡི་དམ་ངོ་དབྱེར་མེད་དེ་ནི་སྒོམ་ཡ་དང་། ཨ་ནི་སོ་སོའི་གི་སེམས་ནང་ལོགས་ལ་རྒྱུན་ལྡན་གྱི་ད་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་། དེ་ལ་སོགས་པ་མི་ལ་ཕན་ཐོགས་བྱས་བཞག་པའི་དགེ་བ་གང་དང་གང་ཡོད་ན་འདི་གས་དེ་བསམ་བློ་བཏང་བྱས་ཕྱིན་ད་གང་ལྟར་དགེ་སེམས་རང་གི་ཐོག་ནས་མར་འཆི་འགྲོ་ཡ་ཅིག་ད་དེ་ཡིན་མིན་གྱི་བསམ་སྟངས་དེ་གལ་ཆེན་པོ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཆི་བའི་སྐབས་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ནས་མར་འཆི་འགྲོ་མཁན་ཅིག་ཡིན་ན་འཕོ་བ་འདིའི་གོ་ཆོད་ཀྱི་རེད། འདི་ད་སྐྱེ་བ་རྗེས་མ་ཡིན་ན་སྐྱེ་བ་བདེ་འགྲོ་ཏན་ཏན་ཐོབ་ཀྱི་རེད་ཅེས་བྱས་ནས་བཀའ་འདུག་ཅེས་བཀའ་སློབ་གསུང་ཆོས་སྐབས་ཁ་ཤས་ལ་ཡང་གསུངས་གནང་ཡོད་རེད། འདི་ཡིན་དུས་ཙང་མ་ཅིག་འཆི་དབུགས་མ་ཅིག་དབུགས་ཆད་འགྲོ་བའི་སྐབས་དེ་ལ་ཡང་ད་སོ་སོ་ཏོག་ཙམ་བསམ་བློ་བཏང་ཡག་གི་ནུས་པ་འདྲ་བོ་དང་འདི་འདྲས་ཡོད་པའི་སྐབས་དེ་ལ་ག་ཚོད་ཐུབ་ཐུབ་ཀྱི་བློ་ཡིས་བཅོས་བྱས་བཞིན་ད་དགེ་སེམས་ད་རབ་བྱུང་ན་བྱང་ཆུབ་སེམས་ད་ནང་བཞིན་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དད་པ་སྒོམ་ཡ་འདི་འདྲའི་ཐོག་ནས་ད་ཅིག་དབུགས་མར་རིམ་པས་ཀྱི་ཆད་འགྲོ་ཡ་ཅིག་བསམ་བཏང་ཡ་ཡོད་པ་ཅིག་དང་། འདིའི་ཉེ་འཁོར་ལ་ཡོད་མཁན་ཚོས་ད་ཅིག་འཆི་འགྲོ་མཁན་དེ་མདུན་ལ་ཡང་སྐུ་པར་འདྲ་བོ་དང་། འདི་མ་ཎི་རིལ་བུ་འདི་འདྲའི་སྦངས་ནས་ཁའི་ནང་བླུག་ཡ་ལ་སོགས་པ་དང་། འདིའི་སྐབས་དེ་ལ་ཟང་ངེ་ཟིང་ངེ་མེད་པ་ངུ་བསྡད་ཡ་ལ་སོགས་པ་འདི་འདྲའི་མེད་པ་བྱས་བྱས་ནས་ཕར་ཅིག་སེམས་ལྷོད་པོའི་ངང་ནས་འགྲོ་ཐུབ་ཡ་ཅིག་འདི་འདྲའི་བྱས། ཨ་ནི་ཨམ་ཅོག་ཅིག་མདུན་ལ་ཡང་མ་ཎི་དང་འདི་འདྲའི་གི་ཡང་ཅིག་གཟུངས་སྔགས་འདྲ་བོ་ཨམ་ཅོག་མདུན་ལ་འདོན་ཡ་འདྲ་བོ་དང་། ད་འདི་གས་དེ་བྱས་པ་ཡིན་ན་ཨ་ནི་ཁོ་རང་གི་ད་འཆི་བའི་སྐབས་དེ་ལ་དགེ་སེམས་ཅིག་ངང་ནས་མར་འཆི་འགྲོ་གི་ཡོད་པ་ཡིན་དུས། ཅིག་འཕོ་བ་ལས་ད་ལྷག་ཙམ་ཅིག་འདི་ཆགས་འདི་གོ་ལ། ཨ་ནི་ཏན་ཏན་གྱི་སྐྱེ་བ་རྗེས་མ་བླང་ཡ་ལ་ཡང་ཕན་ཐོགས་ཡོད་རེད། རྩ་བའི་ད་ང་རྩིས་ཀྱི་གཞུང་ནས་སྐྱེ་རྟགས་བཞག་ཡ་ལ་སོགས་པ་ད་ནང་བཞིན་འཆི་བའི་སྐབས་ལ་འཕོ་བ་བྱེད་ཡ་ལ་སོགས་པ། ཨ་ནི་ད་དཀྱིལ་འཁོར་གྱི་སྡོམ་བརྩོན་དུས་འཁོར་དབང་ཆེན་གྱི་དཀྱིལ་འཁོར་སྡོམ་བརྩོན་ལ་སོགས་པ་སྡོམ་བརྩོན་འདི་འདྲའི་ཡང་ཅིག་མར་ནང་བཅུག་ནས་ཡང་ཅིག་བའི་སོ་སོའི་མགོ་ལ་བྱུག་ཡ་ལ་སོགས་པ་ད་འཕོ་བ་རྒྱག་མཁན་དམིགས་བསལ་མ་རག་པ་ཡིན་ན་འདི་འདྲའི་ཡོད་རེད། ཨ་ནི་གཙོ་ཆེ་ཡ་དེ་ད་གང་ལྟར་འཆི་བའི་སྐབས་ལ་ཡ་འཆི་འགྲོ་མཁན་སོ་སོ་ཡིན་ན་ག་ཚོད་ཐུབ་ཐུབ་ཀྱི་ཅིག་བསམ་བློ་དེ་དགེ་སེམས་ངང་མངོན་དུ་འགྱུར་ཡ་དང་ཆགས་ཞེན་མེད་པ་འདི་འདྲའི་ཅིག་དང་། འདིའི་ཉེ་འཁོར་ལ་ཡོད་མཁན་ཚོས་དགེ་སེམས་ངང་ལ་ཅིག་འཆི་འགྲོ་ཡ་ཅིག་ཐོག་ལ་ཡ་མཐུན་འགྱུར་བྱ་ཡ་འདི་གས་དེ་གལ་ཆེན་པོ་རེད། མི་མང་སྤྱི་བྱིངས་ད་དཀྱུས་མ་ཡིན་ན་ད་ང་ཚོ་མ་འཆི་བ་འགྲོ་ས་ཡོད་མ་རེད། བྱས་ཙང་ཅིག་འཆི་བའི་སྐབས་ལ་ཡ་ད་གང་ལྟར་དགེ་སེམས་ཅིག་མངོན་དུ་འགྱུར་ཡ་ཅིག་དང་། ད་སྐྱེ་བ་རྗེས་མ་འདི་གས་དེ་ད་སྐྱེ་བ་ཡག་པོ་ལེན་ཐུབ་ཡ་ཅིག་ཐོག་ལ་ང་ཚོས་ངེས་པར་དུ་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་དུས། འདི་གས་དེ་ད་འདི་འདྲ་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན་ནོ། ལགས་སོ། མཁན་རིན་པོ་ཆེ། དེ་རིང་ང་ཚོའི་ཀུན་གླེང་གི་ལས་རིམ་ནང་ལ་ཡ་དུས་ཚོད་བཏོན་གནང་བྱས། སྤྱིར་ཐུགས་དམ་དང་འབྲེལ་བའི་གནས་ཚུལ་དང་ཡང་སྒོས་མི་ཕལ་པ་ཅིག་གིས་ཨ་ནི་མ་གྲོངས་གོང་ལ་ཡ་བསམ་བློ་བཏང་ཕྱོགས་དང་གྲ་སྒྲིག་གནང་ཕྱོགས་སྐོར་ལ་ཡ་ཤེས་བྱ་རྒྱ་ཆེན་པོ་ཅིག་མང་ཚོགས་ལ་ཡ་ངོ་སྤྲོད་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ལགས་སོ། ཐུགས་རྗེ་གནང་། རྒྱལ་མཚན་ལགས་ཐུགས་རྗེ་གནང་། ད་ནང་བཞིན་ང་ཚོའི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་རིང་དུས་ཚོད་ཀྱི་རྐྱེན་པས་ད་ག་མཚམས་འཇོག་ཞུ་གི་ཡིན། ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།